ཨོ་ལྷན་རྒྱས་རྣམ་པ་ཚང་མ་ལ་ཡང་བསྐྱར་མཇལ་བ་དེ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་དང་དུས་གསུམ་བདེ་ལེགས་ཞུ་ཡ་ཡིན། ད་དེ་རིང་གནམ་གཤིས་སུད་སི་གི་གནམ་གཤིས་ལྟ་བ་ཡིན་ན་ད་དཔེ་སྨུག་པ་ཐེངས་གཅིག་རི་སྒང་གྲང་མོ་ཞེ་དྲག་འདུག་ད་ཁ་ནས་དུ་བ། དེ་འདྲའི་གནམ་གཤིས་གྲང་མོ་ཆགས་བསྡད་ཤག་ར་བ། དེ་རིང་ཁྱེད་རྣམ་པ་སྐུ་མདུན་ལ་ག་རེ་བཅར་ཡ་ཡིན་ཟེར་ན། ཁ་སང་ནས་ངེད་ཀྱི་བརྙན་ཐུང་མང་པོ་ཅིག་བླུགས་ཡིན་ཏེ་ཁྱེད་རྣམ་པའི་རྒྱབ་སྐྱོར་ཧང་སང་ཡ། ཚད་མཐོ་བོ་ག་ལ་རྒྱབ་སྐྱོར་གནང་ཤག་ར་བ། ཚང་མ་ལ་སྙིང་གི་རུས་པའི་གཏིང་ནས་ཐུགས་རྗེ་གནང་ཞུ་ཡ་ཡིན་ར་བ། དེ་རིང་གི་བརྙན་ཐུང་འདི་ག་རེ་བཟོས་ཡིན་ཟེར་ན། ད་ང་རང་ཚོ་ཕྱིས་སུ་ཡུ་ཊུབ་གསར་པ་མང་པོ་ཅིག་ཡོད་རེད། ཁ་ཤས་མང་པོ་ཅིག་ཧ་གོ་གི་མི་འདུག་ཡུ་ཊུབ་ལ་སྒྲིག་གཞི་རེད། དེ་ནང་བཞིན་གྱི་ཁྲིམས་མང་པོ་ཡོད་རེད་དེ་ཡ། དེ་ཚང་མ་ཁྲིམས་དེ་ལྟ་ནས་ཨ་ནི་ང་རང་ཚོ་བི་ཌིའོ་བླུག་དགོས་ཡ་དེ་བླུག་གལ་ཆེན་པོ་རེད་བསམ་གྱི་འདུག་ར་བ། དེ་ཁ་ཤས་མགོ་ཚོས་མི་འདུག་ཡུ་ཊུབ་དེ་ག་འདྲ་ཡིན་ན་ལས་བྱེད་བ། འོ་འདི་འདྲ་རེད། ཨ་ནི་ཡུ་ཊུབ་ལ་ད་དེང་སང་གི་ད་ལོ་ལོ་གི་གསར་པ་དེ་ག་རེ་ཆགས་ཡོད་ཟེར་ན་སབ་སི་ཀ་རེབ་500་ཡིན་གཅིག་མིན་ཚང་དགོས་རེད། སབ་སི་ཀ་རེབ་500་བྱས། ཨ་ནི་ཆུ་ཚོད་ཡོད་ར། ཝ་ཆ་ཊའིམ་དེ་ཆུ་ཚོད་3000་ཚང་དགོས་འདུག་ར། ཆུ་ཚོད་3000། ཆུ་ཚོད་3000་དེ་ཚང་དེའི་སྐོར་ལོ་གཅིག་ནང་ཚང་དགོས་རེད་ད། དཔེར་ན་སྤྱི་ཟླ་དང་པོ་ནས་བྱས་སྤྱི་ཟླ་12་བར་དུ་དེ་ཆུ་ཚོད་དེ་དང་སབ་སི་ཀ་རེབ་གཉིས་ཆ་ཚང་དགོས་རེད། ད་སབ་སི་ཀ་རེབ་ད་ག་དུས་ན་འགྲིག་འགྲོ་ར། ཨ་ནི་ཆུ་ཚོད་དེ་དཔེ་གལ་ཆེན་པོ་རེད་ཡ། ཨ་ནི་བི་ཌིའོ་ཡིན་ན་ཁ་ཤས་བི་ཌིའོ་བཟོས་འདུག་བི་ཌིའོ་ཞེ་དྲག་བླུག་ཐུབ་མི་འདུག་བི་ཌིའོ་ཡིན་ན་མང་ཙམ་བླུག་དགོས་རེད་ད། སྤྱི་ཟླ་10་པ་11་ནང་བི་ཌིའོ་ཡང་མང་པོ་བླུག་རེད་ཡ། བི་ཌིའོ་མང་པོ་བླུག་ར་ནི་ཆུ་ཚོད་ཚང་ན་མོ་ནི་ཊའིཛ་ཆགས་ཀྱི་རེད་བ། ཁ་ཤས་ཀྱིས་ད་སབ་སི་ཀ་རེབ་ཡག་པོ་དེ་འདྲ་ཡོད་རེད་ཡ། དེ་ཡིན་ཙང་ཆུ་ཚོད་བརྒལ་དགོས་མ་རེད། གང་ཡིན་ཟེར་ན་འདི་གང་དོ་སྣང་ཞེ་དྲག་སླེབས་ཀྱི་མི་འདུག་བ། འོ་འདི་འདྲ་རེད། ཨ་ནི་གཙོ་བོ་དེ་ཆུ་ཚོད་དེ་དཔེར་ན་སོ་སོས་དཀའ་ལས་བརྒྱབ་ནས་བི་ཌིའོ་མང་པོ་ཞིག་བལྟ་ཡོད་ད། ཁ་ཤས་ལ་3000་2000་དེ་འདྲ་བལྟ་ཡོད་ད། སྤྱི་ཟླ་11་12་ནང་རེད་ད། ཁྱོད་རང་བི་ཡུ་ཡག་པོ་ར། བི་ཡུ་ད་2000་བསྡད་ཡོད་ད། བི་ཡུ་2000་བསྡད་ཡོད་སྐབས་ལ་ད་ཁྱོད་རང་གི་བི་ཌིའོ་ད་དུང་བླུག་མ་ཐུབ་ན་སྤྱི་ཟླ་12་འདབ་ཤོག་ན་ད་འདི་བི་ཡུ་ད་ལྟ་བར་དུ་ལྟ་རྒྱུ་ཅིག་རེད། ཚང་མ་ཛི་རོ་ཆགས་ཚར། ཛི་རོ། འདི་ཡིན་ཙང་ཨ་ནི་སྔོན་ནས་དཔེ་ཤུགས་བརྒྱབ་ནས་བི་ཌིའོ་མང་ཙམ་བླུག་དགོས་རེད་ཡ། ངས་ཁ་སང་བི་ཌིའོ་མང་པོ་ཞིག་བླུགས་སོང་། བི་ཌིའོ་མང་པོ་བླུག་དགོས་དེ་ག་རེ་ཟེར་ན་ང་སྤྱི་ཟླ་12་ནང་ཆུ་ཚོད་དེ་བརྒལ་དགོས་རེད་བ། དེ་ཡིན་ཙང་ཁ་སང་ཆུ་ཚོད་ད་4000་ཕལ་ཆེར་ཚང་སོང་ར། ངས་སྐད་ཆ་འདི་སྔོན་མ་པོ་རོབ་ལེམ་འདི་ཆགས་བསྡད་རེད། ཡུ་ཊུབ་ཀྱི་དཀའ་ངལ་ཞིག་སྤྲད་རེད། གང་ཡིན་ཟེར་ན་ངེད་ཀྱི་ངའི་སྔོན་མ་དེ་རྡ་རམ་ས་ལ་གི་ནི་ང་རང་ཚོ་པོ་ལི་ཊིག་ཁ་ཅིག་ད་ང་ཚོ་ལོ་རྟག་པར་ཚོགས་འདུ་ཚོགས་མཁན་དེ་འདྲའི་བི་ཌིའོ་མང་པོ་ཀོ་པི་བྱས་ངས་བླུགས་ཡིན་པ། དེ་འདྲ་བླུགས་ཆོག་མི་འདུག་ང་ཧ་གོ་མ་རེད། འདི་ནང་བཞིན་གྱི་མི་གཞན་པ་གི་བི་ཌིའོ་ཡོད་ར། དཔེར་ན་ངའི་བི་ཌིའོ་དེ་ཁྱོད་ཚོ་བླུགས་པ་ཡིན་ན། ངེད་ཀྱིས་ཁྱོད་རང་ལ་སི་ཊ་རེག་སྤྲད་པ་ཡིན་ན་ཁྱོད་རང་ཌི་ལིཊ་ཆགས་ཀྱི་རེད། ཁ་ཤས་འདི་འདྲ་བྱེད་ཀྱི་འདུག་ད་ངའི་བི་ཌིའོ་ཡག་པོ་འགྲོ་འདུག་ཟེར་ན་བི་ཌིའོ་ཀོ་པི་བྱས་བླུགས་ཡ་བྱེད་པ། གལ་སྲིད་བི་ཌིའོ་དེ་ངའི་བི་ཌིའོ་ཁྱོད་ཚོ་ཀོ་པི་བྱས་བླུགས་པ་ཡིན་ན་ངས་ཧ་གོ་ན་ངས་ཁྱོད་ལ་སི་ཊ་རེག་སྤྲད་ཀྱི་རེད། སི་ཊ་རེག་སྤྲད་པ་ཡིན་ན་ཁྱོད་རང་ཆེ་ནལ་དེ་རྦད་རྩ་མེད་ཆགས་ཀྱི་རེད། འདི་ཡིན་ཙང་ནི་གཟབ་གཟབ་གནང་རོགས་གནང་ཞུ་ཡིན་རོ། ད་ཤུགས་ཏོག་ཙམ་རྒྱག་དགོས་རེད། ཡུ་ཊུབ་བཟོ་མཁན་མང་པོ་ཞེ་དྲག་ཡོད་རེད། བོད་པ་སྤྱི་ཚོགས་ནང་ལ་ཚང་མ་ཡག་པོ་རེད་དངོས་གནས། ད་འདི་ནང་དེང་སང་གི་བི་ཌིའོ་དཀའ་ངལ་ཡིན་ན་ཡུ་ཊུབ་ད་དེང་སང་མང་པོ་ཅིག་ལ་ད་ཀོ་པི་རའིཊ་རེད། འདི་ནང་བཞིན་གྱི་ཁ་ཤས་བི་ཌིའོ་ཡུ་ཊུབ་ཌི་ལིཊ་ཆགས་མེད་པ་ཆགས་མཁན་མང་པོ་འདུག་འདི་ཚོ་དཀའ་ངལ་ཡོད་པ་ཡིན་ན་ངས་བཟོས་འདུག་མ་རེད་ཡ། ཁྱེད་རང་ཚོ་ཁ་ཐུག་རྒྱལ་པོ་ལ་འབྲེལ་བ་བྱེད་བྱས། ད་ལྟ་རྒྱལ་པོ་གིས་རོགས་པ་བྱེད་ཀྱི་རེད། རྒྱལ་པོ་ཁོ་རང་གིས་ཁ་སང་ལབ་ཀྱི་འདུག་བ། རྒྱལ་པོ་གིས་དེ་འདྲ་རོགས་པ་བྱེད་ཀྱི་ཡོད། དེ་ག་ལ་དངུལ་ཟ་གི་ཡོད། ད་དེང་སང་དུས་ཚོད་རོགས་པ་བྱས་ན་པེ་ཤ་སྤྲད་དགོས་རེད་བ། ད་ཉི་མ་གཅིག་ཧྥི་རི་སྤྲད། ཉི་མ་གཉིས་ཧྥི་རི་སྤྲད་སུས་ནས་བྱེད་ཀྱི་མ་རེད་བ། དེ་ཡིན་ཙང་ཁྱེད་རང་ཚོ་གིས་ད་ཡུ་ཊུབ་ཀྱི་ད་ང་བསྡད་ས་སུད་སི་རེད་བ། སུད་སི་ལ་དཀའ་ངལ་ཡོད་མཁན་ཁ་ཤས་ཡོད་ཀྱི་རེད་ཡ། ཡུ་ཊུབ་བཟོ་མཁན་དེ་ཚོ་དེ་འདྲའི་དཀའ་ངལ་འཕྲད་བསྡད་པ་ཡིན་ན། ཨ་ནི་ཁྱེད་རང་ཚོ་རྒྱལ་པོ་ལ་འབྲེལ་བ་བྱེད། རྒྱལ་པོ་གི་ཧྥེ་སི་བུག་ཡོད་རེད། དེ་ནང་ཨིན་སི་ཊ་གྷ་རམ་ཡོད་རེད། དེ་ཚོ་ལ་འབྲེལ་བ་བྱེད་ན་ཁོ་གིས་ཕལ་ཆེར་བཟོས་མ་ཐུབ་པ་ཡོད་མ་རེད་བསམ་གྱི་འདུག་ཁོ་རང་དེ་འདྲ་ག་ལ་དཔེ་ཉམས་མྱོང་ཤུགས་ཆེན་པོ་རེད། སློབ་སྦྱོང་ཧ་ལས་པའི་སློབ་སྦྱོང་ཡག་པོ་རེད་བ། ད་ང་ཚོ་རོགས་སློབ་སྦྱོང་མེད་ཤེས་ཡོན་མེད་དེ་འདྲ་བྱེད་པ་ཡིན་ན་ང་ད་ང་ཚོ་ད་ཡུ་ཊུབ་ནས་སྦྱང་དགོས་ར། ཤི་མ་ཤི་རྒྱ་གར་ཡུ་ཊུབ་ལྟ་ག་འདྲ་འདུག་ལྟ་བྱས་བྱས། འོ་འདི་འདྲ་ཞིག་རེད། ཨ་ནི་ཁྱེད་རང་ཚོ་བརྙན་ཐུང་བཟོས་ག་ལ་བརྙན་ཐུང་ལྟད་མོ་འདི་ཚོ་ཡག་བཟོས་རོགས། བི་ཌིའོ་ནས་དེ་གཙང་མ་བྱས། བི་ཌིའོ་དེ་ཤེག་ཞེ་དྲག་མ་བྱེད་ཡ་བྱས། ཁ་ཤས་ཤེག་ཞེ་པོ་བྱེད་ཀྱི་འདུག་སྔོན་མ་ངས་དང་པོ་ཤེག་དཔེ་བྱེད་ཀྱི་ཡོད། བི་ཌིའོ་དེ་དཔེ་ལྷོད་ལྷོད་བྱས་བཞག་ནི། གལ་སྲིད་ཕར་ཕྱོགས་ཚོ་བི་ཌིའོ་བཟོས་པ་ཡིན་ན་གདོང་ལ་བཞག་བྱས་བི་ཌིའོ་གཙང་མ་བཟོས། ཨ་ནི་སོ་སོ་ཡིན་ན་དཔེ་དེ་ཡོད་རོགས། སྐད་སྒྲ་ཀུན་ནས་ཡག་པོ་མི་མང་དགའ་ཡ་བྱེད་བ། ད་ང་ཚོ་ལྟ་མཁན་དེ་མི་མང་རོ། མི་མང་གིས་ད་ཨོ་ཁོ་བི་ཌིའོ་གཙང་མ་འདུག་ཡག་པོ་བཟོ་འདུག་ལབ་བྱས་ནས་ལྟ་གི་རོ། ཁྱོད་རང་གི་བི་ཌིའོ་བཟོས་བྱས་བི་ཌིའོ་གཙང་མ་ཞེ་དྲག་མ་བཟོས་བྱས་ནས་སྒོ་རྒྱག་ཞུ་བཏང་པ་ཡིན་ན་ཨ་ནི་མི་མང་གིས་དགའ་སྣང་བྱེད་ཀྱི་མི་འདུག་དེ་འདྲའི་འདྲ་བོ་ཅིག་རེད་ཤག་ཨ་ནི་ཁྱེད་རྣམ་པ་ཚང་མ་གིས་ད་ཕལ་ཆེར་ད་འདི་ག་ལ་མཁྱེན་གསལ་བ་རེད། ཨ་ནི་ད་སྤྱི་ཟླ་12་སེམས་འགྲོ་འདུག་ཨ་ནི་ཁྱེད་རྣམ་པ་བི་ཌིའོ་མང་ཙམ་བླུག་རོགས་བྱེད་ཞུ་ཡིན་རོ། ཨ་ནི་གང་ཡིན་ཟེར་ན། ཨ་ནི་ད་ལྟ་ཁྱེད་རང་ཚོ་ཁ་སང་རྒྱལ་པོ་ལགས་སོ་ཀོ་པི་རའིཊ་ཆགས་ན་ཁྱད་ཡོད་མ་རེད། མོ་ནི་ཊའིཛ་མ་ཆགས་བར་དུ་རོ། ཆུ་ཚོད་མ་ཚང་བར་དུ་ཀོ་པི་རའིཊ་ཆགས་ན་བླུག་ཉན་ཆ་ཆེ་བོ་རེད། འདི་ག་ཡིན་ཚོ་གཙོ་བོ་ཆུ་ཚོད་བརྒལ་འགྲོ་གི་འདུག་ཀོ་པི་རའིཊ་ཆགས་ན་ཁྱེད་རང་ཆུ་ཚོད་རག་འགྲོ་རོ། ཆུ་ཚོད་རག་ན་འགྲིག་གོ་རེད་ཡ། དེ་ནང་བཞིན་བླུག་ཉན་ཆ་ཆེ་རོ། བི་ཌིའོ་མང་ཙམ་བླུག་ཨ་ནི་ཁྱེད་རང་ག་ཅིན་ཅེ་ནལ་འདི་མོ་ནི་ཊའིཛ་ཆགས་ན་ཁྱེད་རང་དགའ་ཐག་ཆགས་ཀྱི་རེད་ལེ། དེ་ནས་མ་འོངས་པ་ལ་ནི་ཌོ་ལར་སླེབས་ཡ་ག་ལེ་ག་ལེ་དེ་འགོ་བཙུགས་རོགས། བརྙན་ཐུང་ཡིན་ན་ཀེམ་ར་དེ་ཚོ་ཡག་སེ་ཉོས་བྱས་ཁྱེད་རྣམ་པ་ཚང་མ། འདི་ད་གཙོ་བོ་དེ་ལབ་དགོས་ཡ་ཆགས་ཀྱི་མི་འདུག་ཁྱེད་རྣམ་པ་ཚང་མ་མཁྱེན་མཁྱེན་པ་རེད། ཁ་ཚིག་ངེད་ལ་ངས་ལབ་ཡིན། ངས་གོ་པོ་རོ་དེ་བཙོང་ཡ་ཡིན་ལབ་རོ། སུ་གཅིག་འབྲེལ་བ་བྱེད་མཁན་མི་འདུག་གཅིག་གིས་འབྲེལ་བ་བྱས་ཟེར་རོ། བེ་ནི་ཡིན་ལབ་སོང་། ཁོ་རང་ད་དུང་འབྲེལ་བ་བྱེད་མཁན་ན་གོ་པོ་རོ་དེ་བཙོང་ཡ་ཡིན་རོ། གོ་པོ་རོ་དེ་ད་གོང་ཁེ་པོ་གང་ལབ་ན་ད་སྒོར་མོ་200་ཟེར་དགོས་རེད་བསམ་གི་འདུག 200 300་ནང་ལ། ད་300་ད་གསར་པ་རེད་འདུག་ད་སྒོར་མོ་200་ཟེར་ན་བཙོང་བཞག་ཡིན་པ། ཁ་ཐུག་འབྲེལ་བ་བྱེད་རོགས་གནང་རོ། འོ་འདི་རེད་རེད། ལྷན་རྒྱས་རྣམ་པ་ཚོ། ཨ་ནི་ད་རིང་གནམ་གཤིས་དཔེ་གྲང་མོ་འདུག་ཞོགས་ཀས་ད་ལྟ་ཆུ་ཚོད། ད་ཆུ་ཚོད་8པ་9པ་ཟིན་འགྲོ་འདུག་ར། གནམ་གཤིས་གྲང་མོ་ཞེ་པོ་འདུག་ད་ཕྱི་ལོགས་ལ་རི་སྒང་གངས་རྒྱབ་བསྡད་ཟེར། ད་ལྟ་ང་ཕྱི་ལོགས་བསྡད། རྐང་སྟེགས་ཕྱི་ལོགས་བསྡད་ན་ནི་ནང་ལོགས་ལ་སྦུག་ནང་སྤུན་ཀྱག་དེ་ལས་ཀ་ནང་མི་དེ་ལས་ཀ་བྱེད་བསྡད་འདུག་བ། དེ་ཡིན་ཙང་ནི་ཌིས་ཊརབ་ཆགས་ཀྱི་འདུག་ར། དེ་ཡིན་ཙང་ཁྱེད་རྣམ་པ་སྐུ་མདུན་ལ་ད་ལན་བཅར་བ་ཡིན་ར། འདི་འདྲ་འདྲ་བོ་རེད། ནི་ཁ་སང་ངེད་ཀྱི་བརྙན་ཐུང་མང་པོ་ཞིག་བཟོས་ར། འདི་སྒང་ལ་བལྟས་ཤིག་ཁྱེད་རྣམ་པ་ཡང་གལ་སྲིད་ཅིག་ལ་བཞག་མ་རེད། གཅིག་ག་ལ་ཞིག་ངའི་གནས་ཚུལ་ཚ་བོ་ཚ་བོ་ལ་གཅིག་བླུགས་ཡིན་པ། ཁ་སང་ངེད་ལ་ཀོ་མེན་ཊི་གཅིག་ཀློག་ཡོད་ར། ཁ་སང་ངའི་གནས་ཚུལ་ཚ་བོ་ཚ་བོ་ལེའུ་གསུམ་པ་ལ་དེ་བླུགས་ཡིན་ར། ཨ་ནི་དཀོན་མཆོག་ཆོས་སྒྲོན་གྱིས་ལབ་ཤག Wow, thank you so much ལབ་ཤག་ཁ་སང་དཀོན་མཆོག་ཆོས་སྒྲོན་མོ་རང་གིས་ང་ལ་རེ་ཀུ་ཨེ་སི་ཊི་བྱས་པ་ནང་བཞིན་གྱི་ངེད་ཀྱིས་ད་ཤེས་པ་དེ་ངས་ཁྱེད་ཚོ་ལ་ནི་བ། ནིའུ་སི་བཤད་པ་ཡིན་རོ། Yes, yes, it's old story because sometimes we need new news. You are the best. God bless your family. We love you. Thank you so much. ནི་འདི་བློ་བཟང་ཚེ་རིང་ལགས་ཤི་རོ། ཟླ་བ་གསུམ་སྔོན་གྱི་གནས་ཚུལ་རེད། ཡིན་ན་ཡང་འཛིན་བཟུང་བྱས་མེད་ཤེས་སུ་དང་རེད་འདུག་ཁྲིམས་ཆད་ག་རེ་ཕོག་འདུག་གསལ་པོ་གསུང་རོགས། ཡ་ཡ། ད་འདི་ཁྱེད་རང་མགོ་ནས་ནིའུ་སི་ལ་ལྟ་ན་ཧ་གོ་རོ། དུ་ཚ་ནིའུ་སི་ཚང་མ་ཀློག་ཡ་རོ། ཨ་ནི་གཅིག་ག་ལ་ཤ། ཚེ་བརྟན་དཔལ་ལྡན་ལགས་ཟེར་བ། གནས་ཚུལ་དེ་ནང་དུ་དེ་ནི་གནས་ཚུལ་རྙིང་པ་རེད། གནས་ཚུལ་རྙིང་པ་ཡིན་པ་ངས་ཧ་གོ་གི་ཡོད། ཁྱེད་རྣམ་པ་ལ་གནས་ཚུལ་མཚམས་མཚམས་རྙིང་པ་སྤྲད་དགོས་རེད་དོ། ང་ཚོ་ལབ་ཀྱི་འདུག Old is gold ལབ་ཀྱི་འདུག་རྙིང་པ་འདི་གསེར་རེད་ལབ་ཀྱི་འདུག་གསར་པ་དེ་ཚོ་བྲོ་བ་ཞིག་རེད་མི་འདུག་དེ་ཚོ་ང་ཚོ་རྒྱ་གར་གྱི་ལྟད་མོ་ལྟ་བ་ཡིན་ན་ལྟད་མོ་རྙིང་པ་དེ་ཚོ་དཔེ་བྲོ་བ་དང་གཅིག་འདུག་ག་དེ་ཚོ་ལྟད་མོ་གསར་པ་དེ་ཚོ་ཤོབ་མི་འདུག་གྲང་མོ་ཞེ་དྲག་འདུག་ད་རེས་ཡ། ང་འདི་འདྲ་རེད། ཨ་ནི་བློ་བཟང་ཚེ་རིང་ལགས་ཟེར་ར། ད་བློ་བཟང་ཚེ་རིང་ལགས་འདི་13124ལགས་འདི་ཞུ་བོ་བྲིས་འདུག་ད། ཟླ་བ་གསུམ་སྔོན་གྱི་གནས་ཚུལ་རེད། ཡིན་ནའི་འཛིན་བཟུང་བྱས་མེད་སུ་རེད་འདུག་ཟེར་ར། ཁྲིམས་ཆད་ག་རེ་ཕོག་འདུག་གསལ་པོ་གསུང་རོགས་ཟེར། ཚར་གཉིས་བྲིས་ཤག་ར། གསུང་རོགས་ལབ་ནས་གསུང་རག་ལབ་བྲིས་ཤག་ཁྱོད་རང་ནོར་ཤག་ར། དེ་བོད་ཡིག་ཡག་པོ་བྲིས་འདུག་ར། ཡིན་ན་དེ་བ་ལ་ཡག་པོ་བལྟ་ནས་བྲིས་རོགས་གནང་ཞུ་ཡ་ར། ཡིན་ན་ང་དག་ཆ་མེད་ད། ངེད་ཀྱི་ཀློག་སྟངས་ཤེས་ཀྱི་རེད། འདི་ནང་བཞིན་གྱི་འཛིན་བཟུང་ངས་བྱེད་ཀྱི་རེད་ད། ཁྱོད་རང་ཚོ་ཕར་ལ་ངས་བཀའ་མོལ་སྤྲད་ཀྱི་རེད་ད། ཁྱོད་རང་གི་བློ་བཟང་ཚེ་རིང་ལགས་སུ་ར། ག་རེ་གསུངས་འདུག་གསལ་པོ་གསུང་རོགས་ལབ་འདུག་ད་གསལ་པོ་གསུང་རག་ལ་རག་ལ་དེ་ག་རེ་ཟེར། ཁྱོད་རང་ལ་ངས་ཕར་དྲི་བ་དྲིས་ཡིན་ར། འོ་འདི་རེད་རེད། ངས་མཆན་ཁྱོད་རང་ཚོ་ག་ཚོད་བྲིས་ནས་བྲིས་བ་ལ་མཆན་མང་ཙམ་བྲིས་ད་ར། ངེད་ཀྱི་དབྱིན་ཇི་གི་ཀློག་ཡ་ཐབས་ཤེས་བཏང་དགོས། དེ་ནང་བཞིན་གྱི་བོད་ཡིག་ཀློག་ཡ་ཐབས་ཤེས་བཏང་དགོས། རྒྱ་མི་ཀློག་ཡ་ཐབས་ཤེས་བཏང་དགོས། ནེ་པ་ལི་ཀློག་ཡ་ཐབས་ཤེས་བཏང་དགོས། ཧིན་དི། ཀར་ན་ཊ་ཀ་ས་བོ་ཚང་མ་ཀློག་ཡ་ཐབས་ཤེས་བཏང་ཡ་ར། འོ་འདི་ཤོད་ཡིན། ད་རེས་བརྙན་ཐུང་འདི་རང་མཚམས་བཞག་ཡ་ར། མཐར་ཐུག་དེ་ལ་རྒྱལ་བ་རིན་པོ་ཆེའི་སྐུ་ཚེ་ཁྲི་ལོ་བར་བརྟན་པ་དང་། རྒྱལ་བ་ཐམས་ཅད་མཁྱེན་ཅིང་གཟིགས་པ་ཆེན་པོ་མཆོག་ལྷ་ས་ཕོ་བྲང་ལ་གི་ནི་ཐོག་ཁ་ལ་ཞབས་སོར་བདེ་བར་འཁོད་པར་ཤོག་ཟེར་སྨོན་ལམ་རྒྱག་ཡིན། མཐར་ཐུག་དེ་ལ་གངས་རི་ར་བའི་སྐུ་ར་ཞིང་ཁམས་སུ་ཕན་དང་བདེ་བ་མ་ལུས་འབྱུང་བའི་གནས། སྤྱན་རས་གཟིགས་དབང་བསྟན་འཛིན་རྒྱ་མཚོ་ཡི་ཞབས་པད་སྲིད་མཐའི་བར་དུ་བརྟན་གྱུར་ཅིག་རྒྱལ་བ་ཐམས་ཅད་མཁྱེན་ཅིང་གཟིགས་པ་ཆེན་པོ་མཆོག་སྐུ་ཚེ་ཁྲི་ཕྲག་ཁྲི་ལོ་བར་བརྟན་པར་ཤོག་བོད་རྒྱལ་ལོ། བོད་རང་བཙན་གཙང་མ་ཡིན། བཀྲ་ཤིས་བདེ་ལེགས།